แบบนี้ เอาเลยไหม เอาเลยไหม ให้ตายเลย อะไรเนี่ย เอาเลย ད་རྣམ་པ་ཚོ་བརྙན་འདི་གཟིགས་སོང་། རྣམ་པ་ཚོ་བརྙན་འདི་སྤྱན་འབུལ་བྱས་ནས་གུས་པ་ད་རེས་ག་རེ་བྱས། ཨ་ནི་ཅིག་ང་ཚོ་ཆོས་པ་ཕོ་དེ་ཚོ་གི་ཆེད་དུ་ནི་འདི་དྲ་ནང་ཐོག་བཅར་བ་ཡིན་ཟེར་འདི་ཞུ་འདོད་བྱུང་། སྤྱིར་བཏང་ནི་རྩ་བའི་ཆ་ནས་ང་ཚོ་ཆོས་པ་ཕོ་དེ་ཚོ་ག་རེ་བྱས་ན་གཤིས་ཀ་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཆུང་དུས་ནང་ལོགས་ནས་ཅིག་རང་གི་རྩ་བའི་གི་ཨ་མ་གི་དེ་ནི་དུ་སོ། རྩ་བའི་གི་ཨ་མའི་འོག་ནང་ལ་འཚར་ལོངས་བྱས། དེ་འདྲ་སོང་ཙང་ང་ཚོ་གི་རྩ་བའི་ཨ་མ་དེ་ལ་ཡ། ཡིད་ཆེས་དང་དད་པ་དང་བློ་གཏད་དང་བློས་འགེལ་དང་ད་ཅིག་ཧ་ཅང་གི་ཅིག་ད་ཨ་མ་དེ་འཇིག་རྟེན་གྱི་ཁམས་ནང་ལོགས་མེད་སོང་ན་འཇིག་རྟེན་སྟོང་པ་ཡི་གི་ང་ཚོ་ཆོས་པ་ཕོ་ཚང་མའི་ཚོར་བ་དེ་ཡོད་རེད་བསམ་འདུག་དེ་འདྲ་སོང་ཙང་ང་ཚོ་ཨ་མ་དེ་བུད་མེད་ཅིག་ཡིན་པ་སོང་ཙང་ཨ་ནི་ཨ་མའི་གི་བརྩེ་བ་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཡོད། ཨ་མ་ལ་ཡིད་ཆེས་དང་བློ་གཏད་བློས་འགེལ་དེ་འདྲ་ཡོད། དེ་རིགས་འགྲེ་བཏང་ནས། ཨ་ནི་ང་ཚོ་བུད་མེད་ཐམས་ཅད་ལ་ཁོ་ནས་གུས་བཀུར་བྱེད་ཡ་དང་ད་ཅི་ཡོད་ར། འོ་ད་ཨ་ནི་ཉེ་ཉེ་བྱེད་ཡ་དེ་ད་སྤྱི་ཚོགས་ཀྱི་གནས་སྟངས་ཅིག་རེད་མི་འདུག་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། རྣམ་པ་ཚོ་གིས་ད་ལྟ་གོང་དུ་བརྙན་དེ་གཟིགས་ཡོད་རེད། བརྙན་དེ་ནང་ལོགས་བུད་མེད་དེ་གིས་བླ་རྒན་དེར་ཐུབ་ཚོད་ག་ཚོད་གཏོང་གི་འདུག་ཟེར་ཏེ། རྣམ་པ་ཚོ་གིས་གཟིགས་སོང་ཨ་ཟེར་བརྙན་དེ་ནང་ལོགས། དེ་འདྲ་སོང་ཙང་ང་ཚོ་ད་ཅི། ཕྱི་རྒྱལ་ཡུ་རོབ་ཁག་ཏུ་ཚོ་ཡིན་ཚར་ག་ས་ག་ནང་ལོགས་ཅི་ད་ང་ཚོ་རྩ་བའི་ཆ་ནས་སྔ་མ་ནང་ལོགས་ནས་ང་ཚོ་འཛམ་གླིང་གི་ཐོག་ནས་བུད་མེད་དེ་ཏོག་ཙམ་སྟོབས་ཤུགས་ཆུང་བ་དང་ཨ་ནི་ཆོས་པ་ཕོ་དེ་སྟོབས་ཤུགས་ཆེ་བ་ཡོད་སོང་ཙང་ཨ་ནི་ཁྲིམས་དེ་ཚོ་མང་པོ་ཅིག་ནང་ལོགས་བུད་མེད་ཐོབ་ཐང་ཚད་ལས་བརྒལ་བ་ཕར་བཟོ། ཨ་ནི་ཆོས་པ་ཕོ་དེ་ཚོ་ནང་ད་ཐོབ་ཐང་མེད་འཇོག་གི་བཟོ་ལྟ་ན་རྒྱལ་ཁབ་མང་པོ་ཅིག་གི་ཁྲིམས་ནང་ལོགས་ནས་དེ་འདྲ་གི་ད་གནས་ཚུལ་དེ་འཁོད་མ་མྱོང་བ་ནང་ཅིག་སླེབས་ཡོད་ས་རེད་བསམ་བསམ་ན་ང་དེ་ཚོར་བ་གོ་གི་འདུག་ཅིག་བྱས། ད་གཉིས་པ་ཅིག་ག་རེ་རེད་ཟེར་ན་དེ་འདྲའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ཁ་རྩང་ད་རེས་ཡིན་ན་དེ་ནི་བུད་མེད་དེ་ཚོས་ད་ཆོས་པ་ཕོ་དེ་ཚོས་ད་ཐུབ་ཚོད་གཏོང་ཡ་ཅིག་ཡོད་ར། ད་ཐུབ་ཚོད་ཚད་ལས་བརྒལ་བ་གི་དེ་འདྲ་མང་པོ་ཅིག་བཏང་འདུག་འདུག་ག་ས་ག་ནང་འཛམ་གླིང་ག་ས་ག་ནང་དེ་འདུག་ད་དེ་མེད་གི་ད་ལྟ་གི་བརྙན་དེ་རེད། ད་ཅི་བུད་མེད་དེ་ཚོས་ད་ཆོས་པ་ཕོ་ད་གཞན་དག་ཐུབ་ཚོད་གཏོང་ན་ད་གལ་མི་འདུག་ད་གྲྭ་པ་དེ་ཚོས་བླ་རྒན་དེ་ཚོས་ཐུབ་ཚོད་གཏོང་འདུག་ད་དེ་ང་རང་གི་མི་ཚེ་གི་མྱོང་ཚོར་ནང་ལོགས་ཅིག་བཤད་ཡ་ཡིན་ན་ཡང་། དེ་འདྲ་གི་བུད་མེད་དེ་ཚོས་ང་ཚོ་གྲྭ་པ་དེ་ཚོ་འདུག་སེ་འགྲོ་མ་བཅུག་ཡ་བྱས་ནས་དེ་ནི་ནང་ཁ་དེ་ཚོ་སྣེ་བཀོ་བཞག་རྒྱུ་མང་པོ་ཡིན། ང་ཡིན་ན་ཐེངས་མ་གཅིག་མིན་ཐེངས་མ་གཉིས་མིན་ཐེངས་མ་མང་པོ་འདུག་སེ་བྱས་ནས་ག་ས་གར་སྣེ་བཀོ་ཟེར་ཐུག་མྱོང་ཡོད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་བཙན་བྱོལ་གྱི་སྤྱི་ཚོགས་ནང་ཅིག་ཆ་བཞག་ཡིན་ན་ང་ཚོ་བོད་རིགས་ཀྱི་ཨ་ནི་ད་བུད་མེད་དེ་ཚོ་ལབ་དགོས་ར་དེ་ཚོ་མང་མོས་ཡང་ང་ཐུབ་ཚོད་གཏོང་སོང་ཟེར། ནང་པ་དེ་ཚོ། ང་ཚོ་ཡིན་ན་དང་པོ་ཉིད་ཆུང་ཆུང་གོང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡིན་གྱི་ཅི། ཨ་ནི་ཅི། སོ་སོ་ཐར་པའི་གི་གདམས་པ་ནང་ཅིག་གནང་ནས། ད་འདུག་སེ་བྱས་ནས་ད་ཁས་ལེན་དམ་བཅའ་བྱས་ནས་ཡིན་དེ་འདྲ་ཅིག་རེད། ད་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་དེ་འདྲ་བྱས་ནས་ད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་གི་ཅི་དམ་པའི་ཆོས་འདུལ་བ་ལ་ཨ་ནི་ཅི། ད་ག་ལོག་ཅི། རབ་ཏུ་བྱུང་ནས་འདུག་སེ་བྱས་ནས་ཇི་སྙེད་བསྲུང་བྱ་མང་པོ་ཅིག་ཁས་ལེན་བྱས་ནས་ཡིན་དེ་འདྲ་ཅིག་རེད། དེ་སྐད་དྲན་དུས་ནང་ཐུབ་ཚོད་མང་པོ་གཏོང་གི་འདུག་ཟེར། དེ་འདྲ་ང་ནང་ཡིན་ན་ཐུབ་ཚོད་མང་པོ་གཏོང་སོང་ཟེར་ངས་དེ་ཞུ་འདོད་བྱུང་བུད་མེད་དེ་ཚོས། ད་དེ་མིན་ད་ལྟ་ང་ཚོ་ཨ་ནི་ཅི་སྤྱི་ཚོགས་ནང་ལོགས་གནས་ཚུལ་གྱི་མཐོང་ཡ་དང་ཐོས་ཡ་དང་རིག་ཡ་དེ་སྐད་དྲན་དུས་ནང་ཨ་ནི་ཆོས་པ་ཕོ་དེ་ཚོས་བུད་མེད་ཕར་ཐུབ་ཚོད་གཏོང་བཞག་འཇོག་ཅིག་མེད་དེ་བུད་མེད་ཀྱིས་ཚུར་ཐུབ་ཚོད་གཏོང་བཞག་འཇོག་ནང་ཅིག་སྟོན་ཡ་མེད་པའི་བཟོ་ལྟ་ནང་གི་འདུག་སེ་བྱས་ནས་བཤད་འདུག་འདུག་ཨ། ད་ང་བསམ་གཅིག་བཏང་ནས་ང་ཚོ་ཨ་ཅག་རེ་ཤེས་ཕུན་ཚོགས་དེ་ཚོ་བླ་རྒན་གཟུགས་པོ་ནི་དད་གོ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཆོས་དང་གང་ཟག་གི་ཆ་སློབ་སྦྱོང་ནི་ཡག་པོ་རེད་ཤག་ཨ་ནི་ཅི་གྲྭ་པ་ཚད་ལྡན་ཅིག་ཡིན་ས་རེད་བསམ་བསམ་ན་དྲན་གི་ཡོད། དེ་ནི་ཡིན་ན་དེ་ཚོ་སྤྲད་དུས་ནོ། ཨ་ནི་དེ་གི་ཕ་གཞན་དག་གི་ཐུབ་ཚོད་གཏོང་ད་རུ་གི་དེ་འདྲ་གི་སྤྱི་ཚོགས་ནང་ལོགས་བཤད་འདུག་འདུག་དེ་གི་བུད་མེད་ཕར་ཐུབ་ཚོད་གཏོང་ཨ་ཡོད་མེད་ཡོད་བསམ་བསམ་ན། ཕར་གཏོང་རྒྱུ་ཕར་བཤད་ཚུར་གཏོང་ཡི་ཡོང་བསམ་བསམ་ང་དོགས་པ་ཟ་ཡོང་འདུག་དེ་འདྲ་ཅིག་བྱས། ད་ལྟ་ཉེ་རབས་ཀྱི་ཆ་ནས་ག་རེ་བྱེད་ཀྱི་འདུག་ཟེར་ན་ཡུ་རོབ་ཁག་ནང་ལོགས་ནང་ཨ་ནི་ང་ཚོའི་གི་བོད་པ་བུ་མོ་དེ་ཚོས་ཨ་ནི་བུ་དེ་ཚོའི་ལག་པ་ཏོག་ཙམ་ཕར་ཚུར་འགྲོ་དེ་ཐེ་ཤོག་ར་དེ་འདྲ་གི་ལག་པ་ཐེ་སོང་ཟེར་གུང་དང་ཐུག་དང་ལོག་ན་ད་དེ་བྱས་སོང་ཟེར་མང་པོ་ཅིག་བཤད་ནས་སྤྱི་ཚོགས་ནང་ཟིང་བྱུང་འདུག་ད་ལྟ་གི་ཆ་ནས་ཟིང་བྱུང་འདུག་མཐོང་འདུག་དེ་འདྲ་སོང་ཙང་ད་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན་ཆོས་པ་ཕོ་དེ་ཚོ་ཡིན་ན་འདྲ། ཁྱད་པར་དུ་གྲྭ་པ་དེ་ཚོ་གྲྭ་པ་ལ་ཆེ་ཆུང་མེད་པ་བྱས་གྲྭ་པ་ཆུང་ཆུང་དང་རྒན་པ་ཚང་མ་གིས་ང་ཚོ་སྤྱི་ཚོགས་འགྲོ་དུས་ནང་ང་ཚོ་བུད་མེད་ནང་ཁྱད་པར་དུ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་གི་གནས་སུ་སླེབས་འདུག་ཤག་ཟེར་ངས་ད་རེས་འདིའི་ཐོག་བརྡ་ལན་དེ་སྤྲད་ནས། ད་བུད་མེད་ནི་གཟབ་གཟབ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཏེ་གཟབ་གཟབ་ག་རེ་བྱེད་དགོས་ཚུལ་དེ་ཚོ་ད་འབྲེལ་འདྲིས་ཞེ་དྲག་མ་བྱེད་ཡ་བྱས་རྒྱང་རུ་སྡོད་དགོས་ཡ་ད་ཧ་ཅང་གལ་འགངས་ཆེན་པོ་ཡིན་འོང་འགྲོ་བསམ་གྱི་ཡོད་ད། འབྲེལ་འདྲིས་བྱས་པ་ཡིན་ན་གནས་ཚུལ་ལྷག་གི་འདུག་ཨ། ཨ་ནི་དེ་འདྲ་བྱས་ནས་ཐག་ཉེ་པོ་ཡིན་ན་ཞེ་དྲག་འགྲོ་ཡ་མི་འདུག་ཨ། དེ་སྐད་བྲིས་ཏེ་ངས་ད་ལྟ་དྲ་རྒྱ་གི་ཐོག་ནས་བཅར་ནས་ཨ་ནི་རྣམ་པ་ཚོ་ནང་ད་བླ་རྒན་གྱི་བསམ་ཚུལ་འདྲ་བོ་ཅིག་འདུག་སེ་བྱས་ནས་ཞུ་འདོད་བྱུང་། ཨ་ནི་ཁྱད་པར་དུ་ང་ཚོ་རབ་ཏུ་བྱུང་གི་གྲྭ་པ་དེ་ཚོ་དེ་ཡིན་དེ་ཡིན། གྲྭ་པ་དེ་ཚོ་ཡིན་ན་ང་རང་ཚོ། དེ་ཉིད། ང་ཚོ་དགེ་ལྡན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཅིག་རྗེ་ཙོང་ཁ་པ་མའི་ལམ་རིམ་ཆེན་པོ་དེ་ཚོ་གསུངས་ཡོད་རེད། བུད་མེད་དང་འབྲེལ་འདྲིས་བྱེད་ཡ་དང་ཕར་བཞག་ཁྱིམ་པ་དང་ཧ་ཅང་གི་འབྲེལ་འདྲིས་བྱེད་པ་དེ་ཡང་བྱ་བ་ངན་པ་ཅིག་ལ་བརྩི་གི་ཡོད་རེད། ལམ་རིམ་ཆེན་པོར་བྱ་བ་ངན་པ་ཡོངས་སུ་སྤོང་བ་ནི་ཟེར། ཨ་ནི་ག་རེ་རེད། ཨ་ནི་སྐར་མ་བརྩི་བ་དང་། ཨ་ནི་སྐར་མ་བརྩི་བ་དང་། ཨ་ནི་སྨན་བཤད་པ་དང་། ཨ་ནི་ཁྱིམ་པ་དང་རོ། ཁྱིམ་པ་དང་ཨ་ནི་འབྲེལ་འདྲིས་བྱེད་པ། དེ་སྐད་བྲིས་ཏེ་བྱ་བ་ངན་པ་ནང་ལོགས་གྲངས་ཀ་བརྗོད་ཡོད་ར། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཁྱིམ་པ་དང་རྒྱང་ཐག་རིང་པོ་སྡོད་དགོས་པ་མ་ཚད། ཁྱད་པར་དུ་ཁྱིམ་པའི་ནང་ལོགས་ནས་ཨ་ནི་བུད་མེད་དེ་སྐད་དང་ཧ་ཅང་གི་རྒྱང་ཐག་རིང་པོ་སྡོད་དགོས་པ་དེ། ཨ་ནི་ང་རང་ཚོ་གྲྭ་པ་དེ་ཚོ་གྲས་དེ་ཡིན་ན། ཨ་ནི་ཆོས་གཞུང་གསུངས་ཡོད་ལ། དེ་གསུངས་པ་ནང་བཞིན་གྱི་སོ་སོ་ལག་བསྟར་བྱེད་ཐུབ་པ་ཡིན་ན། དེ་གི་རང་ཉིད་ཀྱི་ད་སྔ་མ་གི་སྟོན་པ་ལབ་ར་མི་འདུག་ད་ཅི། ད་སྐྱེས་ཆེན་དམ་པ་དེ་ཚོས་ཀྱི་བཀའ་སློབ་དེ་སྐད་བྲིས་ཏེ། ཨ་ནི་ང་རང་ཚོ་ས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 ྲུང་སྐྱོབ་སྤྲད་ས་གི་ཨ་ནི་དཔེ་ཆ་རྐྱེན་ཡག་པོ་ཅིག་རེད། དེ་འདྲ་སོང་ཙང་གསུང་དེ་ཚོ་བྲིས་ཏེ་སོ་སོའི་སེམས་ནང་དུས་དང་རྣམ་པ་ཀུན་ཏུ་ཁུར་འགྲོ་དགོས་གལ་ཆེན་པོ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་རབ་བྱུང་དེ་སྐད་དེ་ཡིན་ན། ཨ་ནི་ལོ་ཆེ་ཆུང་དང་དེ་འདྲས་ཀྱི། ང་ལོ་རྒན་པ་ཡིན་གནས་སྐོར་མཁན་རག་གི་མ་རེད། ང་ལོ་ཆུང་ཆུང་ཡིན་གནས་སྐོར་མཁན་རག་གི་མ་རེད། དེ་འདྲ་དྲན་ཡ་མི་འདུག་ཨ། སྤྱི་ཚོགས་ནང་ལོགས་ནང་བུད་མེད་ཁྱད་མཚར་ཁྱད་མཚར་ཡིན་འདུག་ཨ། དེ་སྐད་བྲིས་ཏེ་ལོ་ཆེ་ཆུང་དང་དེ་འདྲས་གས་ལྟ་གི་མི་འདུག་ཨ། ཚང་མ་ནང་ལོགས་གནས་སྐོར་གི་འདུག་ཨ། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཅི། ད་ག་རེ་ལ་ངས་ཚིག་དེ་ཚོ་ཞུ་བཤད་ན་ཏག་ཏག་འགྲིག་གི་ཡོད་མ་རེད། གང་ལྟར་དེ་འདྲས་ཀྱི་ང་རང་ཚོ་གི་ཆོས་གཞུང་ནང་ལོགས་བཤད་བཞག་རྒྱུ་ཉོན་མོངས་དུག་གསུམ་གྱི་རབ་འཛིན་དེ་ངས་ཀྱི་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ནང་བུད་མེད་མང་པོ་འདུག་འོ་དེ་སྐད་བྲིས་དེ་གི་ཨ་ནི་ཅི་ཚད་དང་ཚང་ཟེར་མཁན་མི་འདུག་ཚང་མ་གནས་སྐོར་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཁྱད་པར་དུ་རབ་ཏུ་བྱུང་བ་དེ་ཚོ་ཨ་ནི་ང་འདྲ་ཡོད་ཀྱི་བླ་རྒན་དུ་སྐྱེས་ནས་ཡིན་ན། ཨ་ནི་ཁྱད་པར་དུ་ཕྱི་ཚུར་ཕར་ཚུར་ཕེབས་ཡི་སྐབས་སུ་ནང་ཨ་ནི་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཟེར། བླ་རྒན་གྱི་རྣམ་པ་ཚོ་ནང་ཨ་ནི་དྲན་སྐུལ་གྱི་ཚིག་ཅིག་སྙིང་གཏམ་ཅིག་ཞུ་འདོད་བྱུང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་ང་ཚོ་གྲྭ་རྒན་དེ་ཚོ་ཡིན་ཟེར། གྲྭ་པ་རྒན་པ་ཡིན། བླ་རྒན་ཡིན་ཟེར་ན་གཟབ་གཟབ་མ་བྱས་ན། ཨ་ནི་ཅི་དེ་འདྲས་ཀྱི་ཞབས་འདྲེན་ཞུ་བཞག་འཇོག་གི་གནས་ཚུལ་མང་པོ་འདུག་ད་ཟེར། དེ་འདྲས་ཀྱི་ད་སྤྱི་ཚོགས་ནང་ལོགས་ནང་། ཨ་ནི་ཁྱད་པར་དུ་ག་རེ་ཟེར་ན་ཁ་ཤས་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་འདུག་ཁ་ཤས་ཡིན་ན་དེ་འདྲས་ན་བྱེད་ཁ་བྱེད། ཨ་ནི་སོ་སོ་སོ་དགེ་ཕྲུག་ན་ཉེན་ཁ་བྱེད། ཨ་ནི་དགེ་ཕྲུག་དེ་ཚོའི་གི་ནང་མི་དེ་ཚོ་འབྲེལ་འདྲིས་ན་བྱེད། ཨ་ནི་བར་ཁྲིད་ཀྱི་དགེ་ཕྲུག་གི་ནང་མི་དེ་ཚོ་དང་ཨ་ནི་ནང་མི་གཅིག་པ་ཆགས་འགྲོ་ཡག་གི་དེ་འདྲས་ཀྱི་སྒྲུང་མང་པོ་འདུག་ད། དེ་སྐད་བྲིས་ཏེ་ཁྱད་པར་དུ་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར། རྣམ་པ་ཚོ་ནང་ངའི་གྲྭ་རྒན་དེ་ཚོ་ནང་ད་དེ་ཡིན། ཨ་ནི་ཅི་ད་ཁ་སང་ད་རེས་སོ་སོ་གི་དགེ་ཕྲུག་ན་ཅི་ཡོད་ས། དགེ་ཕྲུག་དེ་ཚོའི་ནང་འགྲོ་བཞིན་ན་ཅི་དེ་ཉིད་ནང་མི་དེ་ཚོ་དང་འབྲེལ་འདྲིས་ཞེ་པོ་བྱེད་ག་བྱེད། དེ་ཚོའི་གི་ནང་ལོགས་དང་ཞེ་པོ་འདྲེས་དེ་བྱེད་ག་བྱེད་ན་དེ་ཚོ་བྲིས་ཏེ། ཀོ་རུ་ནོར་འཁྲུལ་གྱི་ཆ་ནང་ལོགས་འདུག་ཟེར་བྱས་སླེབས་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ཅི་བླ་རྒན་དེ་ཚོ་ཡིན་ན་ཁྱད་པར་དུ་ཨ་ནི་ཅི་ངའི་ངོས་ནས་ཨ་ནི་ཅི་རྣམ་པའི་གི་ལྟ་སྟངས་ཟེར་ན་མི་འདུག་རྣམ་པ་ཚོ་ནི་ཡིན་སྟངས་ཟེར་ན་མི་འདུག་རྣམ་པ་ཚོ་ནི་དྲན་སྐུལ་ཟེར་ན་མི་འདུག་ཨ་ནི་ཁྱད་པར་དུ་འུ་ཚོ་གྲྭ་རྒན་དེ་ཚོ་ཡིན་ན་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཆགས་འདུག་ཤག་ཟེར། ད་ལྟའི་གི་ཆ་ནས་སྤྱི་ཚོགས་ཀྱི་གནས་སྟངས་དེ་གནའ་སྔ་མོ་ཁོ་ན་ཡག་པོ་མི་འདུག་ཨ། དེ་འདྲ་སོང་ཙང་ཨ་ནི་ཁྱད་པར་དུ་སེམས་ཀྱི་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར། ད་དེ་མིན་གྱི་དེ་ང་ཚོ་གྲྭ་པ་དེ་ཚོ་ད་ཕར་བཞག་མི་ཤག་གི་ཕོ་གསར་དེ་ཚོ་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ། ཁྱོད་རང་ཚོ་ཡིན་ན་ཕར་ཚུར་འགྲོ་གཅིག་ཐུག་གཅིག་ན་གཉིས་ཐུག་གཅིག་ན་གཅིག་ཏོག་ཙམ་ཐེ་གཅིག་ན་དེ་འདྲ་བྱས་ཡིན་ན་དེ་འདྲ་བྱེད་དགོས་རེད་ལ་ཁ་མཆུ་བཙུགས་ཡོང་འདུག་ཨ། ཁ་ཚོ་ད་རེས་བུད་མེད་དེ་ཚོས། ང་ཚོ་ཚང་མ་འདི་ཨ་མའི་གི་ཉི་མ་འོ་འཚར་ལོངས་བྱེད་ཀྱི་ཡོད་སོང་ཙང་ང་ཚོ་བུད་མེད་བློ་གཏད་དང་བློས་འགེལ་ཡིད་ཆེས་ཞེ་པོ་ནི་བྱེད་མཁན་མི་འདུག་ཨ་མ་བློ་གཏད་དང་བློས་འགེལ་ཡིད་ཆེས་བྱེད་པ་ནང་བཞིན་གཞན་དག་འདི་འདྲ་བྱེད་ག་བྱེད་ད་མགོ་ལོག་བཙལ་རྒྱུ་རེད་འདུག་ཨ་ལ། དེ་འདྲ་སོང་ཙང་ཨ་ཅི་ད་བུད་མེད་ཀྱི་དེ་ནི་བུ་དེ་ཚོ་ནང་ད་ཅི་དུས་ཚོད་གཏོར་སོང་། བརྙས་བཅོས་བྱས་སོང་། བཙན་གཡེམ་བཏང་སོང་ཟེར་དེ་སྐད་བྲིས་ཏེ་བུ་དེ་ཚོ་བཤད་མཁན་མི་འདུག་ཨ། ག་རེ་ཟེར་བུ་དེ་ཟེར་བ་དེ་ཤོ་པོ་ཕོ་ཟེར་བ་དེ་ཁོ་ཚོ་བྲིས་ཏེ་ཡང་སྐད་ཆ་ཙ་རེ་ཙུ་རེ་དང་དེ་འདྲ་གི་བཤད་ནོ་བཏང་འདོད་ཞེ་དྲག་འདུག་ཨ། བུ་མོ་ནང་ཁ་ཤས་ཀྱི་འཁྲུལ་བཤད་འདྲ་མིན་སྣ་ཚོགས་བཤད་ཡོང་འདུག་ཨ། སྨྱོ་གཏམ་ཁོ་ན་བཤད། སྨྱོ་གཏམ་ཁོ་ན་བཤད་ནས། སྨྱོ་གཏམ་ཁོ་ན་བཤད། ཆུ་ཚོད་ཁོ་ན་དེ་ལ་དགུ་ལ་བཟོ་ཡག་གི་དེ་འདྲའི་གི་ཞེད་སྣང་འདུག་ཨ། དེ་སྐད་བྲིས་ཏེ་ཡག་པོ་ལྟ་དགོས་ཀྱི་འདུག་ཟེར་རྣམ་པ་ཚོ་ནས་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ང་བླ་རྒན་གྱི་མི་ཚེ་གི་ཉམས་མྱོང་གི་ཐོག་ནས་ལྟ་བ་ཡིན་ན་ཡང་། འོ་ད་མི་ཚེ་ནང་ལོགས་ནས་དེ་འདྲའི་གི་འོ་ད་ཐུབ་ཚོད་གཏོང་མཁན་མང་པོ་བྱུང་མྱོང་ཡོད་ཟེར་ང་ཚོར། ཡིན་ནའང་སོ་སོ་སོའི་གི་སེམས་པ་དེ་དང་སོ་སོའི་གི་ལུས་དང་སོ་སོའི་ལུས་ངག་ཡིད་གསུམ་དེ་སོ་སོའི་བདག་པོ་རྒྱག་པ་དེ་སོ་སོའི་གི་ལས་འགན་ར། དེ་འདྲ་སོང་ཙང་ཨ་ནི་ཅིག་སོ་སོ་ཧུར་ཐག་པ་ཐག་ན་བྱས་འདུག་ཅེས་སླེབས་དགོས་པ་སོང་ཙང་ཨ་ནི་ད་ལྟ་ཡིན་ན་ཅིག་ད་ག་ལབ་དགོས་ཀྱི་རེད། ཨ་ནི་ཅིག་གྲྭ་པ་ཞེ་པོ་ནི་ཉམས་རྟོགས་ཀྱི་རྟོགས་པ་དང་དེ་འདྲ་གི་ཡོན་ཆོད་མེད་ན་ཡང་བཅོམ་ལྡན་འདས་ཀྱི་གྲལ་མཐར་ཞུགས་རབ་ཏུ་བྱུང་བ་ཅིག་བྱས་འདུག་སེ་སྡོད་ཐུབ་ཡ་དེ་ཚོ་སོ་སོ་སོའི་ལུས་ངག་ཡིད་གསུམ་དེ་ཚོ་སོ་སོའི་བདག་པོ་ཡག་པོ་རྒྱག་ཡོད་ཀྱི་དེ་འདྲ་གི་བཀའ་དྲིན་ལ་བརྟེན་ནས་བྱུང་ཆོག་ཅིག་རེད་བསམ། གཅིག་ནས་ད་དེ་རེད། ཚེ་འདིའི་གི་བྱ་སྤྱོད་ན་ད་ག་ལབ་དགོས་ཀྱི་ང་ཚོས་འོ་ད་ལྷན་སྐྱེས་ཤིག་བྱས་ན། ད་ཉེ་གནས་ཀྱི་རྒྱུད་ན་སྐྱེ་བ་སྔ་མའི་གི་སོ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 ་གི་དེ་འདྲ་གི་སྡོད་ཐུབ་ཡ་ད་དེ་འདྲ་གི་ཨ་ནི་ལས་བཟང་པོ་དེ་འདྲ་གི་ཡོད་ཡ་གི་རྣམ་སྨིན་གྱི་འབྲས་བུ་རེད་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ནས་གོང་དུ་ངས་རྣམ་པ་ཚོར་བརྙན་ཅིག་ཕུལ་སོང་། བརྙན་དེའི་ནང་ལོགས་ནང་རྣམ་པ་ཚོ་ལྟ་དང་། གྲྭ་རྒན་དེ་ནི་ཐུབ་ཚོད་ག་ཚོད་གཏོང་གི་འདུག་གྲྭ་རྒན་བྲོས་འདུག་ཡོད་རེད་ད། གྲྭ་རྒན་བྲོས་འདུག་གྲྭ་རྒན་བཙན་དབང་གཏོང་རོགས་བྱེད་ཀྱི་འདུག་ལྟ་དང་། ད་བཙན་དབང་རེད་ཡ། དེ་འདྲ་ན་བཙན་དབང་ལབ་དགོས་མ་གཏོགས་གཞན་ག་རེ་ལབ་དགོས་ད། ཨོ་དེ་འདྲ་སོང་ཙང་ཨ་ནི་ཅིག་ཤོག་བུ་ཕོ་ཚོ་ཟེར། ད་རེས་ཀྱི་བླ་རྒན་དེ་བླ་རྒན་གྱི་སྐད་ཆ་བཤད་དེ་རྣམ་པ་ཚོ་ནི་ཡིན་སྟངས་ཡིན། ཁྱད་པར་དུ་ག་རེ་རེད་ཟེར་བ་ཡིན་ན་ངའི་དྲ་རྒྱ་འདིའི་ཐོག་ནས་ལྟ་མཁན་བྱས་པ་ཡིན་ན། ཨ་ནི་ངས་མར་ལྟ་འདིར་བུ་དང་བུ་མོ་གཉིས་ལྟ་བ་ཡིན་ན་ཨ་ནི་ང་རྒྱབ་སྐྱོར་བྱེད་མཁན་གྱི་བརྒྱ་ཆ་འདི་ནང་ལོགས་ནང་བརྒྱ་ཆ་85་དེ་བུ་རྐྱང་རྐྱང་རེད་ང་། ངའི་འདིའི་ཐོག་བརྙན་ལྟ་མཁན་བུ་མོ་བརྒྱ་ཆ་15་ཙམ་མ་གཏོགས་ཡོད་མ་རེད། གཞན་པ་ཚང་མ་བུ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་ཡག་འདུག་སེ་ལྟ་གི་ཡོད་སོང་ཙང་ངས་ལ་རྣམ་པ་ཚོ་ནི་ཡིན་སྟངས་ཚིག་གཉིས་གསུམ་ཙམ་བཤད་མ་ཐུབ་ན་ཏག་ཏག་སྡོད་ཀྱི་མ་རེད་བསམ། ད་རེས་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་བླ་རྒན་གྱི་ཡིན་སྟངས་དུ་ཞུས་པ་ཡིན། རྣམ་པ་ཚོ་ཁ་ཅིག་པ་ལ་ཡིན་སྟངས་ཁ་ལོ་ཉོས་དང་མ་ཉོས་སོ་སོའི་ལག་པ་རེད་ཟེར་དེ་ར། བླ་རྒན་གྱི་ཡིན་སྟངས་དེ་རྣམ་པ་ཚོ་བཤད་ཚར་བ་ཡིན། དེ་ནི་ཅི་ཉོས་དང་མ་ཉོས་སོ་དེ་སོ་སོའི་ལག་པ་རེད་ཟེར་དེ་ཞུ་བ་ཡིན། ཚང་མ་ལ་ཡ་ཅི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ཅི་རྣམ་པ་ཚོ་གི་ཡིན་ན་འདྲ་ང་རང་ཡིན་ན་འདྲ་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་རྣམ་དཀར་གྱི་དགེ་བ་ནི་ཡ་འཇུག་ཐུབ་ཡ་གི་བླ་རྒན་ངོས་ནས་སྨོན་ལམ་ཡོད་ལ། རྣམ་པ་ཚོ་གི་ཡང་དེ་དེ་ཡིན་གནང་བའི་གི་བླ་རྒན་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད་ཟེར་ན་སྨོན་ལམ་འདེབས་ཀྱི་ཡོད་ཟེར་གསོལ་འདེབས་ཞུ་གི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཚང་མ་ནོ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཚང་འདི་བཞག་ཡིན།